དེ་ནས་ལོ་གསར་ཚེས་པ་3་2་པ་དེ་ལ་ད་སྒྲུབ་པ་རྒྱག་ས་གི་གནས་དེ་འཛིན་གྲྭ་གནས་སའི་རི་ཁྲོད་ངན་སོང་སྤྲུལ་པའི་གི་དགའ་ཚལ། ད་དེ་ན་དེ་ནས་མཚམས་ཁང་འདག་བཞག་བྱས་ནས། དེ་ནས་བཅད་རྒྱ་བཞུགས་འགྲོ་བ་རེད། དེ་ནས་བཅད་རྒྱ་བཞུགས་འདི་ཡང་ཁོང་གི་དམ་བཅའ་ལ་ད་ས་དང་པོ་མ་རྙེད་ཀྱི་བར་དུ་སྒྲུབ་པ་འདི་ལས་མི་གྲོལ་ཁོ་ཐག་ཡིན་དྲན་ནས། དེ་ནས་དམ་བཅའ་ཆེན་པོ་མཛད། སྐབས་དེ་དུས་ཀྱི་ད་སྙན་བརྒྱུད་ཀྱི་དམ་བཅའ་དང་ཐུགས་སྨོན་ག་འདྲ་ཅིག་གནང་བ་རེད་ཟེར་ན་འདི་འདྲ་གནང་བ་རེད། མི་སྐྱེ་ཆོས་ལ་གཟིགས་པ་མ་ཐོབ་པར། གཞན་དོན་བསམ་པའི་སྒྲུབ་ལ་གཞོལ་བ་ཡི། བྱ་རྫིས་མང་པོ་སྤྲུལ་པ་ཀུན་རྟོགས་ནས། ཀུན་བཟང་བདུད་རྩི་བཅུད་ཀྱིས་འཚོ་བར་ཤོག། བློ་དུ་སྤོང་བ་ཚུལ་རེ་བཞིན་པ་ཡི། མཁས་པ་ཕལ་ཆེར་ཚིག་གིས་སྦེན་པར་འཚལ། གླིང་ག་མང་པོ་གཏུམ་མོ་མེ་འབར་བས། དེ་སོགས་སྙིགས་མའི་རང་མདངས་ཕུག་མ་ཆེ། ཐུར་དུ་བསམ་པའི་སྒྲོ་འདོགས་ལས་སྐྱེས་པའི། ཤེས་བྱ་ཀུན་ལ་ལྟ་བའི་མེ་ཡོང་ཞིང་། རྩེ་གཅིག་སྒྲུབ་པའི་རྒྱལ་མཚན་འཛིན་པ་ལ། སྐད་ཅིག་ཙམ་ཡང་གཡེལ་བ་མ་བྱེད་ཅིག། ལུས་སྲོག་འབེན་ལ་བཙུགས་པའི་ཞལ་གཅིག་གིས། རྣམ་གྲོལ་ཚེ་འདི་སྒྲུབ་པའི་གོ་ཆ་བགོས། མདོར་ན་ཆོས་བརྒྱད་ཆེན་པོའི་སྒྲོག་ལས་གྲོལ། མལ་སྟན་ཚངས་པའི་ཙཀྲ་ཉིད་ཀྱིས་བཅད། བྱང་ཚེ་བྱང་ཆུབ་སེམས་ཀྱི་གཞི་བཟུང་ནས། རང་ཉིད་ཏིང་འཛིན་ཟབ་མོའི་གཉིད་ལམ་གྱིས། ཆེ་བ་གསུམ་འདུས་ཅི་བསམ་རྡོ་རྗེའི་ས། ཚེ་འདི་ཉིད་ལ་བདེ་བླག་འགྲུབ་གྱུར་ཅིག། རང་དོན་སྤོང་དང་རྟོགས་པར་མཐར་ཕྱིན་ནས། གཞན་དོན་བསྡུ་དངོས་བཞི་ཡི་ཕྲིན་ལས་ཀྱིས། ཀུན་བཟང་སྒེག་མོའི་ཕ་མཐའ་རྒྱས་བྱེད་པའི། འགྲོ་རྣམས་ཕན་བདེའི་ལམ་ལ་འགོད་གྱུར་ཅིག། མདོར་ན་གཏན་དུ་འགྲོ་བའི་དོན་གྱི་ཚུལ། གསང་སྔགས་སྒྲུབ་པའི་འབྲས་བུ་མངོན་གྱུར་ནས། ཚོགས་མང་སོང་བ་བདུད་སྡེ་སྤང་བྱེད་ཀྱི། ཉིན་མཚན་ཀུན་ལས་རྟག་པར་མཛའ་ཡིན་དུ། ཞེས་པའི་གི་དམ་བཅའ་དང་། ད་ཐུགས་སྨོན་དེ་འདྲ་ཞིག་གནང་ནས། དེ་ནས་ས་དང་པོ་གི་རྟོགས་པ་མ་རྙེད་ཀྱི་བར་དུ་སྒྲུབ་པ་ལ་མི་གྲོལ་བ། དེ་ནས་སྒྲུབ་པ་ལས་མི་གྲོལ་བ་དམ་བཅའ་ཆེན་པོ་ཅིག་མཛད་ནས། སྒྲུབ་པ་ལ་རྩེ་གཅིག་ཏུ་བཞུགས་མཛད་པ་རེད། རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པ་དེ་ཉིད་དགུང་ལོ་37། དགུང་ལོ་37་གི་ད་ཟླ་བ་དང་པོ་ཚེས་པ་3་ཉིན་ཉིན་མོ་དེ་ལ། དེ་ནས་མཚམས་སྒོ་འདག་བཞག་བྱས་ནས་ད་མི་ལོ་ཧྲིལ་པོ་15་དང་ལོ་ངོ་16་གི་རིང་ན་ད་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གི་མན་ངག་དེ་སྒོམ་པའི་གི་ཚུལ་དུ་ད་བཅད་རྒྱ་བཞུགས་མཛད་པ་རེད། དེ་ཡང་སྐྱབས་རྗེ་བླ་མ་ཀུན་བཟང་གིས་གསུངས་འདི་ཅི་གསུངས་པ་རེད་ཟེར་ན། དྲི་ཉིད་ཀྱི་སྐྱེས་བུ་གོང་མ་ཡི། བྱིན་གྱིས་བརླབས་པའི་རི་ཁྲོད་དུ། སྒོ་འདག་བཞག་གི་མི་ལོ་15་ཡིན། བྱང་ཆུབ་ཆོས་ཚེ་འདིར་སྒྲུབ་པའི་ཚུལ། སྐྱེས་པ་ཡི་ལུས་སྲོག་འབེན་བཙུགས་ནས། མི་འགྱུར་བའི་དམ་བཅའ་བརྟན་པ་དང་བརྟན་པོ་དང་། དཀའ་སྤྱད་དང་སྙིང་རུས་དྲག་པོ་ཡིས། ཆོས་བརྒྱད་ཀྱི་སྣང་ཤས་བསྡུ་བཞིན་ལགས། ཅེས་གསུངས་པ་ལྟར་དུ། ད་མི་ལོ་ཧྲིལ་པོ་15་གི་རིང་ལ་དཀའ་སྤྱད་དྲག་པོ་གི་སྒོ་ནས་སྒྲུབ་པ་ཉམས་ལེན་ལ་གཞོལ་མཛད་པ་རེད། དེ་ནས་སྒྲུབ་པ་ཉམས་ལེན་གྱི་སྐབས་སུ་ད་ཁོང་རང་གིས་ཡང་དེ་ནས་ཚོགས་བསགས་ས་ཚོགས་ཞིང་གི་སྟེང་དུ་ན། ཆོས་རྒྱལ་ས་པཎ་གྱི་སྤྲུལ་སྐུ་བཅས་ཚང་འདུ་ཁང་དེ་ལ་ཁོང་རང་གིས་ད་ལྷ་བཟོ་མཁས་པ་ཞིག་ཚུར་གདན་དྲངས་ནས་དེ་ལ་བཞེངས་བཅུག་པ་རེད། དེ་ལྷ་བཟོ་མཁས་པ་དེ་ལ་ཆོས་རྒྱལ་འཇམ་དབྱངས་བླ་མའི་གི་བྲིས་ཐང་དེ་བཞེངས་བཅུག་ཡོང་དུས་ཅི་འདྲ་བཞེངས་པ་རེད་ཟེར་ན། བླ་མ་ཁོང་རང་དེ་སྐྱིལ་ཀྲུང་བཅས་ནས་དེ་འདྲ་ཚེ་ཡང་སྐུ་ལུས་དྲང་པོ་ཚེ་བཞུགས་འདུག། དེ་ནས་ཁོང་རང་གི་ད་སྐུ་ལུས་ཀྱི་རྒྱབ་ཚུགས་ནས་ཡང་ལྷ་བཟོ་མཁས་པ་དེ་གི་ཐད་ལོངས་འདི་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་ལ་དེ་སྐུ་ལུས་ལ་ཆ་ཚད་ཅི་འདྲ་ཡིན་ན་དེའི་གི་ད་ཐད་དེ་རས་གཞི་གི་སྟེང་ན་ཕར་ལོངས། དེ་ནས་རས་གཞི་དེའི་སྟེང་དུ་འཇམ་མགོན་མཁྱེན་ཀོང་རྣམ་གཉིས་ཀྱི་ཕྱག་ནས་བརྩམས་པའི་དེ་ནས་དམ་རྫས་སོགས་ཚུལ་དེ་མང་པོ་ཚུད་ནས། ད་དེ་ལ་ཆོས་རྒྱལ་འཇམ་དབྱངས་བླ་མ་ས་སྐྱ་པཎྜི་ཏ་གི་སྐུ་དེ་ད་བཞེངས་མཛད་པ་རེད། དེ་ཡང་བླ་མ་ཁོང་རང་གི་ད་སྐུ་ཡི་ཚད་དང་མཉམ་པ་ད་དེ་འདྲ་ཅིག་བཞེངས་མཛད་པ་རེད། ཆོས་རྒྱལ་ས་པཎ་གྱི་བྲིས་ཐང་འདི་ཡོད། དེ་ནས་གཡས་ཕྱོགས་སུ་ཁོང་རང་གི་ད་ས་པཎ་ཁོང་རང་གི་སྐུ་གི་ཞལ། གཡས་ཕྱོགས་སུ་རི་ལྷ་ཚངས་པ་དང་རྒྱལ་མཚན་གསེར་གྱི་འཁོར་ལོ་དང་དམ་འཛིན་པ་དེ་འདྲ་ཅིག་བཞེངས་མཛད། གཡོན་གཅིག་གི་ངོས་སུ་བསྟན་པའི་སྦྱིན་བདག་ཆེན་པོ་ཧོར་གོ་དན་རྒྱལ་པོ་ཆོས་རྒྱལ་ས་པཎ་ཁོང་རང་དེ་ནས་རྒྱ་ནག་ཏུ་གདན་འདྲེན་ཞིག་གིས་ཧོར་གོ་དན་རྒྱལ་པོ་སྟོབས་ཀྱི་འཁོར་ལོ་བསྒྱུར་བའི་ད་རྒྱལ་པོ་དང་ཆོས་ཚང་པ་ཧོར་གོ་དན་རྒྱལ་པོ། དེ་ནས་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་། ད་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་སྡེ་དགེ་དཔལ་ཁང་ཆོས་མཛད་ཆེན་པོ་བཞེངས་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་དེ་བཞེངས་མཛད། དེ་ནས་མདུན་དུ་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་ཉིད་ཀྱི་ཕྱག་ཏུ་མཎྜལ་གནང་ནས་འཇམ་དབྱངས་བླ་མ་ལ་ཡང་མཆོད་པ་འབུལ་བའི་ཚུལ། དེ་ནས་མདུན་གྱི་གི་ནམ་མཁའ་ལ་མཆོད་པའི་ལྷ་མོ་རྣམས་ཀྱིས་དེ་མཆོད་རྫས་དུ་མས་འཇམ་དབྱངས་བླ་མ་ལ་མཆོད་པ་འབུལ་བའི་ཚུལ། བཀོད་པ་ད་སྒྲུབ་ཤིན་ཏུ་ནས་ཀྱང་ལེགས་པར་དེ་ན་ཁོ་རང་བྲིས་ཐང་སྤེལ་ཡོད། དེ་རེད། དེ་ནས་ད་ལྟ་ཐང་ལ་དགོན་པའི་གི་ད་གཙུག་ལག་ཁང་གི་ནང་དུ་གསེར་ནག་གི་ཞལ་དུ་ཞལ་བཞུགས་བཞིན་པའི་གི་དེ་ནས་ས་པཎ་ཞབས་དྲུང་གི་ད་བྲིས་ཐང་འདི་ཡི་དྲུང་དུ་རེད། དེ་ནས་ཁོང་གིས་ད་ཐོག་མ་དེ་ལ། དེ་ནས་གསང་སྔགས་ཀྱི་ལམ་ཐམས་ཅད་ཀྱི་རྩ་བ་དེ་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་ལ་ཐུག་བསྡད་ཡོད་པ་ཡིན་དུས། ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་རེད། དེ་ནས་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་མཛད་ཡོང་དུས་དེ་ནས་ས་པཎ་དེ་ནས་ཞལ་ཐང་དེ། ད་ཁོང་རང་གི་ཁང་སྒྲུབ་ཁང་དེ་ཆུང་ཆུང་ཅིག་ཡིན་ས་རེད། དེ་གི་སྦུག་དེ་ན་ད་གཙོ་བོ། དེ་ནས་ཚོགས་ཞིང་གི་རྟེན་དེ་དེ་རེད། ས་པཎ་ཞབས་དྲུང་གི་ཁྲི་ཐང་འདི་རེད། འདི་ཡར་བཤམས་ནས་དེ་ནས་འདི་གི་དྲུང་ནས་ཡོན་ཆབ་རེད། མར་མེ་རེད། དེ་ཚོ་རྒྱ་ཆེན་པོ་ཕུལ་ནས། དེ་ནས་དེ་གི་དྲུང་ནས་ཡང་ཁོང་རང་གི་ད་ཕྱག་ཕུལ་ཡོང་དུས། དེ་ནས་ཐོག་མ་ལ། དེ་ནས་གསང་སྔགས་བླ་མ་བརྒྱུད་པའི་གི་རྣམ་ཐར་ཐམས་ཅད་ཡིད་ལ་ཡང་དྲན་ནས། དེ་ནས་གསོལ་འདེབས་མཛད་པ་རིམ་པ་པ་ནས་བཟུང་སྟེ། ད་ཁོང་གི་རྩ་བའི་བླ་མ་ཁོང་ས་མཁན་ཆེན་ངག་དབང་བློ་གྲོས་སྙིང་པོ་དང་། ཐར་རྩེ་མཁན་ཆེན་འཇམ་དབྱངས་རིན་ཆེན་རྡོ་རྗེ་ལ་མ་ཐུག་པའི་བར་དུ་ད་གསང་སྔགས་བླ་མ་བརྒྱུད་པ་དེ་དག་ཐམས་ཅད་ཀྱི་རྣམ་ཐར་དེ་ཡང་སེམས་ཀྱི་ནང་ལ་དྲན་བཞིན་པའི་སྒོ་ནས། དེ་ནས་འཇམ་དབྱངས་བླ་མ་ལ་མདུན་གཅིག་གི་སྟེང་ད་འཇམ་དབྱངས་བླ་མའི་གི་ཁྲི་ཐང་། ད་འདི་ཉིད་ལ། ད་ཚོགས་ཀྱི་དུས་བཞི་གི། དེ་ནས་སྐྱབས་ཡུལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་ཐོས་རང་རྒྱལ་ཆོས་སྲུང་ནོར་ལྷ་ཟེར་འདྲ། ད་ཚོགས་ཀྱི་དུས་བཞི་གི་དོན་སྐྱབས་ཡུལ་མ་ལུས་པ་ཐམས་ཅད་དེ་སྤྱན་དྲངས་ནས། ད་ཡིད་ཀྱི་ཐོག་ནས་སྤྱན་དྲངས་ཏེ། ཏིང་ངེ་འཛིན་གྱི་དམིགས་པ་གི་ཐོག་ནས་སྤྱན་དྲངས་ཏེ། དེ་ནས་མདུན་གྱི་རྟེན་འཇམ་དབྱངས་བླ་མའི་གི་ཁྲི་ཐང་དེ་ལ་ཚུར་བཏང་སྟེ་ཡིད་དྲན་ཐང་དེ་དྲན། དེ་ནས་མདུན་གྱི་རྟེན་འཇམ་དབྱངས་བླ་མའི་ཁྲི་ཐང་འདི་ནི། ད་སྐྱབས་གནས་ཀུན་འདུས་ཡང་དྲན། སངས་རྒྱས་ཀུན་འདུས། ཡི་དམ་ཀུན་འདུས། དམ་ཆོས་ཀུན་འདུས། དགེ་འདུན་ཀུན་འདུས། བྱང་སེམས་ཀུན་འདུས་ཟེར་མི་འདྲ། སྐྱབས་གནས་ཀུན་འདུས་ཡང་དྲན་ནས། དེ་ནས་དེ་དྲངས་ནས་ཡང་། དེ་ནས་ཚོགས་དང་ཁྱད་པར། ད་གསོལ་འདེབས་སྨོན་ལམ་རྒྱ་ཆེན་པོ་མཛད་པ་རེད། ད་ཐོག་མ་དེ་ལ་དེ་ནས་ཁོང་གིས་འཇམ་དབྱངས་བླ་མའི་ཁྲི་ཐང་དེ་དྲངས་ནས་ཡང་། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། གསང་བའི་འཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོ་བོ་ཕྱག་འཚལ་ཞེས་པའི་གི་འཇམ་དབྱངས་བླ་མའི་གི་བསྟོད་པར། འཇམ་དབྱངས་བླ་མ་ཁོང་རང་ཉིད་ཀྱིས་ཞལ་གསུངས་མ་དེ་ཉིད་གྲངས་བསགས་ནས། དེ་ནས་སྒྲ་དག་པོ་གི་སྒོ་ནས་དམིགས་པ། དེ་ནས་གཞན་དུ་མ་ཡེངས་པའི་སྒོ་ནས་དམིགས་པ་རྩེ་གཅིག་པའི་འཇམ་དབྱངས་བླ་མ་ལ་སྐྱབས་གནས་ཐམས་ཅད་འདུས་པའི་ངེས་ཤེས་ཀྱི་སྒོ་ནས། ཕྱག་འབུམ་ཕྲག་བཅུ་ཐམ་པ་ཕུལ་མཛད་པ་རེད་འདུག་དེ་ནས་ཕྱག་དེ་ཕུལ་ཡོང་དུས་ཕུལ་ས་གི་ཕྱག་གདན། དེ་ནས་ཤིང་ལེབ་ཅིག་ཡིན་ལེ་རེད་འདུག་དེ་ནས་ཤིང་ལེབ་དེ་གི་ཐོག་ནས་ཡང་ཁོང་རང་གི་ཞབས་གཉིས་དེ་བཤུབས་ནས། དེ་ནས་ཕྱག་ཕུལ་ཡོང་དུས་ས་དེ་ན་དེ་ནས་ཞབས་བཞག་ས་གི་དེ་ནས་ཐད་དེ་ན་ཁོ་ཞབས་རྗེས་ཁྲ་པ་རེད། མར་གི་ནང་ལ་བརྫིས་བཞག་འདྲ། དེ་འདྲ་རྗེས་མ་དེ་འདྲ་འདྲ་ཅིག་རེད་ཤོག་ཟེར། དེ་ནས་དེ་འདྲ་གི་ལོ་རྒྱུས་འདུག་ཐོག་མ་དེ་ལ་ད་བླ་མའི་རྣལ་འབྱོར་གྱི་ཉམས་ལེན། འཇམ་མགོན་ས་པཎ་གྱི་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་འདྲ་ད། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཞེས་པ་ཚར་རེ་དང་ཤེས་བྱ་མ་རེ་རེ་བསྒྲགས་ཏེ་ཕྱག་འབུམ་ཕྲག་བཅུ་ཕུལ་ཚར་རྗེས་ལ། དེ་ནས་གསང་སྔགས་ལམ་འབྲས་དེ་སྒོམ་གི་རེད། ལམ་འབྲས་དེ་ལ་སྣང་གསུམ་སྒྱུ་གསུམ་གཉིས་ཀྱི་ནང་ནས་དང་པོ་ལམ་གྱི་གཞི་བཅའ་བ། ད་སྣང་གསུམ་གྱི་ཉམས་ལེན་དེ་རེད། ལམ་གྱི་གཞི་བཅའ་གི་རེད། དེ་ནས་ད་ལམ་གྱི་གཞི་བཅའ་བ་དེ་ནི་སྣང་གསུམ་གྱི་ཉམས་ལེན་དེ་རེད། སྣང་བ་གསུམ་གྱི་ལམ་གྱི་གཞི་བཅའ་སྟེ་དེའི་སྟེང་ནས་ད་ཉམས་ལེན་གྱི་དངོས་གཞི་ངོ་མ་དེ་སྒྱུ་གསུམ་གྱི་ཉམས་ལེན་དེ་རེད་དོ་རོ། ཐོག་མ་དེ་ནི་སྣང་གསུམ་སྒོམ་གི་རེད། ད་སྣང་གསུམ་དེ་དེ་སེམས་ཅན་ལ་མ་དག་པའི་སྣང་བ། རྣལ་འབྱོར་པ་ལ་ཉམས་ཀྱི་སྣང་བ། བདེ་བར་གཤེགས་པ་ལ་སྐུ་གསུང་ཐུགས་མི་ཟད་པའི་རྒྱན་གྱི་འཁོར་ལོ་ལ་དག་པའི་སྣང་བ་ཟེར་ཡོད་རེད། དེ་ནང་ནས་ད་དང་པོ་དེ་སེམས་ཅན་ལ་མ་དག་པའི་སྣང་བ། བློ་ལྡོག་རྣམ་བཞི་དེ་སྒོམ་གི་རེད། ནི་བློ་ལྡོག་རྣམ་བཞི་གི་ནང་ནས་ད་ལས་དང་པོ་བ་ལ། ད་ཆེས་ཐོག་མ་སྒོམ་རྒྱུ་དེ་མི་རྟག་པ་སྒོམ་པ་འདི་ཧ་ཅང་གལ་ཆེ་བའི་གི་ཚུལ། ད་སྔོན་གྱི་གི་ལམ་རིམ་བླ་མ་དངུལ་ཆུ་དཀོན་མཆོག་ལྷུན་གྲུབ་ལ་སོགས། ད་དེ་ནང་བཞིན་ཡོང་ནས་ཡོང་དུ་ད་ལས་དང་པོ་བ་དང་ནས་སྒྲུབ་པ་ཉམས་ལེན་མཛད་མཁན་ཅིག་ཡིན་ན། མི་རྟག་པ་སྒོམ་པ་དེ་ཧ་ཅང་གི་དེ་ནི་གནད་ཆེ་བ་དང་ཕན་ཡོན་ཆེན་པོ་ཡིན་པ་གསུངས་བཞག་པ་རེད་འགི། དེ་མི་རྟག་པ་རྫོགས་རྒྱུ་དེ་སྒོམ་དེ་ལ་ཡིན་ན་དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད་པ་དང་། ཆོས་ལ་སྐུལ་བའི་རྐྱེན་བྱེད། ཐ་ཁུར་ཆོས་རྒྱུད་ལ་འཁྱེར་བའི་གི་གྲོགས་བྱེད་པ་སོགས་ད་མང་པོ་གསུངས་བཞག་པ་རེད་འདུག་དེ་ནི་དེ་ཡིན་དུས་ཁོང་གིས་ཀྱང་ད་ལས་དང་པོ་བ་ལ་མི་རྟག་པ་སྒོམ་པ་འདི་ཧ་ཅང་གི་གལ་ཆེ་བ་རེད་བསམ་ནས། སྔོན་གྱི་བླ་མ་རྣམས་ཀྱིས་དོན་གྲུབ་གསུང་ཞིག་ག་དེ་གལ་ཆེ་ས་རེད་དགོངས་དེ་ནས། དེ་ནི་མི་རྟག་པ། དེ་ནས་ཟླ་བ་13་གི་རིང་ལ་ཁོང་སྒོམ་པ་ཡིན་གསུངས་ནི་རེད། ཟླ་བ་13། ལོ་ཧྲིལ་པོ་གཅིག་ཏུ་ཟླ་བ་གཅིག་གི་རིང་དུ་ན་མི་རྟག་པ་སྒོམ་པ་ཡིན་ཟེར། དེ་ནས་མི་རྟག་པ་གཙོ་བོ་དེ་མི་རྟག་པ་སྒོམ་དེ། དེའི་ཞོར་དུ་ན་མི་མཐུན་གཞན་དལ་འབྱོར་རྙེད་དཀའ་བ་ཟེར་ཟིན་འདྲ་དང་། དེ་ནས་འཁོར་བའི་ཉེས་དམིགས་ལས་རྒྱུ་འབྲས་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་མི་མཐུན་གཞན་རྣམས་ཀྱང་དེ་ནས་མ་ཆད་པ་དེ་འདྲ་ཙམ་མི་རྟག་པ་ཟླ་བ་13་གི་རིང་ལ་སྒོམ་མཛད་པ་ཡིན་གསུངས་ནི་རེད། ད་དེ་འདྲ་མཛད་འདི་བླ་མའི་རྣལ་འབྱོར་གྱི་ཉམས་ལེན་རེད། ད་སྣང་གསུམ་གྱི་སྐབས་སུ་བློ་ལྡོག་རྣམ་བཞི་གི་ཉམས་ལེན་ལ་སོགས་པ་དེ་འདྲ་མཛད་འདི་མི་ལོ་ཧྲིལ་པོ་གསུམ་རེད་དེ་གསུངས་ནི་རེད། དེ་ནས་སྣང་གསུམ་སྒོམ་ཞོར་དུ་ཁོང་གིས་དེ་ནས་སྐྱབས་འགྲོ་བསགས་མཛད་པ་ཡིན་གསུངས་ནི་རེད། དེ་ནས་སྐྱབས་འགྲོ་དེ་འབུམ་ཕྲག་24་ཙམ་ཟིག་བླ་མ་རིན་པོ་ཆེ་ཁོང་རང་གིས་བསགས་མཛད། དེ་ནས་སྐྱབས་འགྲོ་དེ་འདྲ་ཡིན་ན། འབུམ་ཕྲག་བསགས་རྒྱུ་དེ་ཁོང་གིས་ཅི་བསགས་མཛད་ཟེར་ན། ད་སྡེ་བཞི་བླ་མ་རིན་པོ་ཆེ་གི་ཞལ་རྒྱུན་རེད། ངེད་ཀྱིས་མ་གཞི་འདི་ནས་བཤད་བཞག་པ་ཐམས་ཅད་དེ་ཡིག་ཆ་གི་ཐོག་ལ་ཁྲིག་ཁྲིག་ཡོད་མ། འགའ་རེ་ནི་སྡེ་བརྒྱུད་བླ་མ་རིན་པོ་ཆེ་གི་དེ་ནས་ཞལ་རྒྱུན་ད་ལྟ་སྒྲ་ཐག་སོགས་ཀྱི་ནང་དུ་ཡོད་པ་རེད། དེ་ཚོ་གཞི་བཞག་གི་ཐོག་ནས་བཤད་བསྡད་ཤོག་དེ་སྡེ་བརྒྱུད་བླ་མ་རིན་པོ་ཆེ་གི་གསང་འདུས། ད་སྐྱབས་འགྲོ་འབུམ་ཕྲག་24་དེ་བླ་མ་ལེགས་པ་རིན་པོ་ཆེ་གིས་ཅི་གསུངས་ལེ་རེད་ཟེར་ན། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ་ཞེས་པ་ལ་སོགས་པ་དེ་ཡང་འབུམ་ཕྲག་ཁ་ཤས་རེད་ཟེར། དེ་རྐྱང་རྐྱང་འབུམ་ཕྲག་24་མ་རེད་ཟེར། དེ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་ཡང་འབུམ་ཕྲག་ཁ་ཤས་རེད་ཟེར་ནི་རེད། དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་ཚང་སོང་བ་དེ་ཡང་འབུམ་ཕྲག་ཁ་ཤས་རེད། དེ་ནས་དྲིན་ཅན་ཐོག་དང་རྒྱལ་པོ་གི་གསུང་སྐྱབས་འགྲོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བླ་མ་ཡི་དམ་མཁའ་འགྲོ་ཚོགས་ལ་སྐྱབས་སུ་མཆིའོ། རང་སེམས་སྟོང་གསལ་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ་ཞེས་པ་ལ། དེ་ཡང་འབུམ་ཕྲག་དེ་ནས་ཁ་ཤས་རེད་འདུག་དེ་ནས་མ་ཚད་པའི་སྐྱབས་འགྲོ་དྲུག་པོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ་ཞེས་པ་ལ་སོགས་པ། ད་སྐྱབས་འགྲོ་དྲུག་པོ་དེ་ཡང་འབུམ་ཕྲག་ཁ་ཤས། ད་མདོར་ན་སྐྱབས་འགྲོ་འབུམ་ཕྲག་24་གསོག་རྒྱུ་དེ། སྐྱབས་འགྲོ་དེ་ལ་རིགས་འདྲ་མི་འདྲ་མང་པོ་འགོད་འདུག་དེ་ཚོ་འདྲ་མི་འདྲ། ད་ཚང་མ་དེ་འབུམ་ཕྲག་ཁ་ཤས་ཁ་ཤས་དང་འདྲ་ཅེས་བླ་མ་ལེགས་པ་རིན་པོ་ཆེ་གི་གསུང་འདི་ལ་རེད་འདུག་ད་སྐྱབས་འགྲོ་གི་རྗེས་དེ་ནས་བྱང་ཆུབ་ཀྱི་སེམས་སྒོམ་ས་ལ་ཐུག་ལེ་རེད། ད་སྐྱབས་འགྲོ་གི་རྗེས་འདི་སེམས་ཅན་ལ་མ་དག་པའི་གི་སྣང་བ་ད་ལོག་རྟོག་སྣང་བཞིན་དུ་སྒོམ་ས་དུ་རྣལ་འབྱོར་པ་ལ་ཉམས་ཆུང་། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ས་ལ་ཐུག་ལེ་རེད། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་དུས། དེ་ནས་སྐབས་དེ་དུས་སུ་བྱང་ཆུབ་ཀྱི་སེམས་སྒོམ་བཞིན་པའི་གི་སྐབས་དེ་ལ་ཁོང་སྐད་ཆ་ཅིག་གོ་སོང་། དེ་སྐད་ཆ་ཅིག་གོ་སོང་བསམ་དུས། དེ་ནས་ཁོང་གིས་ཀྱང་ལན་ཟེར་ཟེར་ཅིག་ད་ཕྱི་ནང་ན་ཡོད་ལེ་རེད། ཕྱི་ཉིན་ཆུང་བ། དེ་ལ་འཛིན་བདག་གྲོང་མགོ་ཚང་གི་བུ་དབང་ཏོག་གིས། ད་ཁོ་གཉིས་མཛུབ་མོ་ཐོག་ནས་དེ་གི་གྲི་རྒྱབ་པ་གོ་སོང་། གྲི་རྒྱག་ཡི་གི་རྫས་འདྲ་ཆེ། དེའི་གོང་དུ་དང་པོ་སེམས་ནས་མ་དགའ་དགའ་འདྲ་ཆེན་པོ་ཚང་སོང་ནི་རེད། དེ་ནས་ཡིན་ན་ཡང་ཁོང་གིས་དེ་ནས་ཡུལ་དེ་ཉིད་ལ་དགྲ་བོ་ལ་ཆེད་དུ་དམིགས་ཏེ་དགྲ་བོ་གི་སྡིག་པ་དང་སྡུག་བསྔལ་ཐམས་ཅད་རང་ལ་ཡང་ལེན་ཐུབ་པའི་དམིགས་པ་མཛད། དེ་ནས་རང་གི་དགེ་བ་དང་། དེ་ནས་རང་གི་བདེ་བ་དང་། དེ་ནས་ད་སྐྱིད་པ་ཐམས་ཅད་དེ་དགྲ་བོ་གཞན་ལ་ཕོག་བདེ་སྐྱིད་ཐམས་ཅད་དེ་དགྲ་བོ་གཞན་ལ་ཕོག་གཏོང་བའི་གི་ད་མདོར་ན་བདག་གཞན་བརྗེ་བའི་གི་ཉམས་ལེན་དེ། འོ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཤིག་གི་ཉམས་ལེན་དེ་མཛད་ཡོང་དུས། ད་དེ་འདྲའི་གི་ཉམས་ལེན་དེ་ཡུན་རིང་པོ་ནས་རིང་པོ་བར་དུ་ཁོང་རང་གིས་མཛད་ཡོང་དུས་སྒོམ་ཡོང་དུས། ད་ཚུར་སངས་རྒྱས་ཐོབ་པ་ལ་ཁོང་རེ་བ་སྤུ་ཙམ་མེད་པ། མདོར་ན་ཁོང་གིས་ད་འདི་འདྲ་གི་དེ་ནས་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་དེ་མ་འོངས་པ་ན་རང་ཉིད་ལ་དེ་ནས་ཕན་རྒྱ་ཆེན་པོ་ཡོད་རེད་བསམ་ས་དེ་འདྲའི་གི་ལན་དུ་སྣང་མེད་ལ་རེ་བ་གཏན་ནས་མེད་པ། མདོར་ན་སྡང་དགྲ་བོ་དེ་ལ་སྙིང་རྗེ་ཁོ་ན་གི་སྒོ་ནས་སྡང་དགྲ་བོ་དེ་གི་ལས་དང་ཉོན་མོངས་པ་སྡིག་པ་དང་སྡུག་བསྔལ་ཐམས་ཅད་རང་ལ་དེ་ནས་ལེན་ཐུབ་པ་དེ་འདྲ་འདྲ་ཅིག་ཙང་བསམ་ནི་རེད། དེ་མ་ཐུབ་ཀྱི་བར་དུ་ཁོང་གིས་བདག་གཞན་བརྗེ་བའི་གི་ཉམས་ལེན་དེ་མཛད་ལེ་རེད་འདུག་འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་ད་ལམ་འབྲས་ཀྱི་སྣང་གསུམ་གྱི་ཉམས་ལེན་ལ་དཀའ་སྤྱད་རྒྱ་ཆེན་པོ་མཛད་ནས། ད་དེའི་འོག་ཏུ་ཉམས་ལེན་མ་ནི་རྒྱུད་གསུམ་དག་གིས་ཤེས་ཞེས་གསུངས་པ་ལྟར་དུ་ད་རྒྱུད་གསུམ་གྱི་ཉམས་ལེན་ལ་འཇུག་དགོས་ཞེས་རེད། ད་རྒྱུད་གསུམ་གྱི་ཉམས་ལེན་ལ་འཇུག་པའི་གི་སྔོན་འགྲོ་དེ་ལ་བསགས་སྦྱང་འཇུག་གསུམ། ཚོགས་བསགས་པ་སྡིག་པ་སྦྱང་བ། སུ་ཡོད་པའི་ནང་ནས་ད་ཚོགས་བསགས་པ་དེ་རེད། དེ་ནས་ཚོགས་བསགས་པ་དེ་ལ་ད་སྤྱིར་བཏང་ནས་ཐབས་མང་པོ་ཡོད་པའི་གི་ནང་ནས། ད་ཚོགས་བསགས་པ་ཐམས་ཅད་ཀྱི་ནང་ནས་ཐབས་མཆོག་ཏུ་གྱུར་པ་དེ་ད་མཎྜལ་གྱི་རྣལ་འབྱོར་རྫོགས་དགོས་ནི་འདྲ་མཎྜལ་གྱི་ཉམས་ལེན་དེ་ཡིན་ཟེར་ནི་རེད། དེ་ནི་མཎྜལ་གྱི་ཉམས་ལེན། མཎྜལ་གྱི་མཆོད་པ་དེ་འདྲ་ཡིན་ན། དེ་ནི་དང་པོ་གི་དུས་སུ། དེ་ནི་སྡིག་པའི་གི་མ་གོས། དེ་ནི་བར་དུ་སེར་སྣ་གི་མ་གོས། ཐ་ཡིན་ན་ང་རྒྱལ་དང་རློམ་སེམས་ཀྱིས་མ་གོས་པ། ད་ཚོགས་བསགས་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ད་མཎྜལ་གྱི་མཆོད་པ་དེ་ཡིན་ཞེས་གསུངས་པ་རེད། དེ་གསུངས་པ་ཡིན་དུས་དེ་ནི་བླ་མ་ལེགས་པ་རིན་པོ་ཆེས་ཀྱང་དེ་ནི་ཚོགས་བསགས་པའི་སྐབས་སུ་ད་མཎྜལ་གྱི་ཉམས་ལེན་མཛད་དུས། འཇམ་མགོན་ས་སྐྱ་པཎྜི་ཏས་དེ་ནས་ཚོགས་ནང་གསུམ་གསུམ་གྱི་མཎྜལ་གྱི་ཡིག་ཆ་ཡོད་པ་རེད། ཕྱི་ཀུན་རྫོབ་རྫས་ཀྱི་མཎྜལ། ནང་རྡོ་རྗེ་ལུས་ཀྱི་མཎྜལ་ལ་སོགས་པ་ད་དེ་དག་འབུལ་བའི་གི་རིམ་པར། དེ་ནས་གསལ་པོ་བྱས་པའི་གི་ཚོགས་ནང་གསུམ་གསུམ་གྱི་གི་མཎྜལ་གྱི་ཡིག་ཆ་ཡོད་པ་རེད། དེ་གི་ནང་དུ་ན་ད་ཕྱི་ཀུན་རྫོབ་རྫས་ཀྱི་མཎྜལ་དེ་ཕུལ་ཡོང་དུས། ད་མཎྜལ་དེ་ལ་མཎྜལ་དེ་ཞིང་ཁམས་ཀྱི་མཆོད་པ་ཡིན་དུས་ཧ་ཅང་གི་ཆེན་པོ། ངེས་པར་དུ་ག་གཞན་ལ་ཕོག་དེ་ནི་བྲི་གང་དགོས་གསུངས་པ་རེད། འཇམ་མགོན་ས་སྐྱ་པཎྜི་ཏས། དེ་གསུངས་པ་ལྟར་དུ་བླ་མ་ལེགས་པ་རིན་པོ་ཆེས་ཀྱང་དེ་ནི་ཁོང་གི་མཎྜལ་དེ་འབུལ་འདི་མཎྜལ་འབུལ་ས་གི་ད་མཎྜལ་དེ་ལ། དེ་ནས་ཤིང་གི་མཎྜལ་དེ་ལ་ཁྲུ་གང་བ་ཞིག་དང་པོ་ཁོང་གིས་བསྒྲུབས་ནས། ད་དེའི་སྟེང་དུ་ དེ་ནས་ཕུལ་བ་ཡིན། ད་མཎྜལ་འབུལ་རྒྱུ་གི་ཚངས་པའི་སྐད་ཀྱི་ཐད་ལ་ཡིན་ན་འཇམ་མགོན་ས་པཎ་གྱིས་ཅི་གསུངས་པ་རེད་ཟེར་ནས་མཎྜལ་གྱི་ཡིག་ཆ་གི་ནང་དུ། དེ་ནས་ཚངས་པའི་སྐད་ཀྱི་ལ་གསེར་དངུལ་གཡུ་བྱུ་རུ་གཟི་ལ་སོགས་པ་ད་རིན་པོ་ཆེ་གི་རིགས་དགོས་ཞེས་དེ་ནས་གསུངས་པ་རེད། ར་ཙང་ན། དེ་ནས་ཁོང་གིས་ཀྱང་བརྩོན་འགྲུས་ཆེན་པོས་གསེར་དངུལ་གཡུ་བྱུ་རུ་གཟི་རྫས་ཟིན་འདྲ་ད་དུ་གཙོ་བོ་ཁུར་ཆ་གཉིས་ཆ་གཉིས་མཛད་ནས། དེ་ནས་དོན་དང་འབྲས་བུ་ལ་གསལ་བསྡད་ནས། དེ་ནས་དོན་དང་འབྲས་བུ་དེ་ཚོ་གཞི་བརྩིས་ནས་དེ་ནས་ཁོང་གིས་ཕུལ་བ་ཡིན་ཟེར་ཚངས་པ་དེ། དེ་ནས་མཎྜལ་དེ་ཆུ་ཡང་འདི་དེ་ཆུ་ཟིག་གི་ད་མཎྜལ་གི་སྟེང་དུ་བརྩི་རྒྱུ་གི་ཆུ་དེ་ནི། དེ་ནས་ཡང་ཁ་ཆེ་ཞྭ་ཁང་། ད་ཧ་ཤང་གི་སྐད་མོ་རེད། ར་ཡིན་ན་ཁ་ཆེ་ཞྭ་ཁང་གི་ད་ཆུ་གི་བརྩི་དགོས་ཞེས་གསུངས་པ་ལྟར་དུ་ཁོང་གིས་ཀྱང་ཡང་བརྩོན་འགྲུས་ཆེན་པོ་མཛད་ནས་ད་ཁ་ཆེ་ཞྭ་ཁང་དེ་དེ་དུས་ཧ་ཅང་གི་རྙེད་དཀའ་མོ་ཡིན་ས་རེད། དེ་ཁོང་གིས་བརྩོན་འགྲུས་ཆེན་པོ་མཛད་ནས། དེ་ནས་ཐབས་ཅི་གང་ཡིན་གྱི་སྒོ་ནས་ཁ་ཆེ་ཞྭ་ཁང་རྙེད་པ་བྱས་ནས་དེ་ནས་དེ་གི་ཕར་བརྩིས་པ་ཡིན་གསུངས་རེད། དེ་ནས་དེའི་སྟེང་དུ་ད་མཎྜལ་ཤིང་གི་མཎྜལ་དེའི་སྟེང་དུ་མཎྜལ་ཚངས་པ་བདུན་པ། འོ་འབུམ་ཕྲག་བཅུ་ཐམ་པ་ཕུལ་མཛད་པ་ཡིན་གསུངས་རེད། མཎྜལ་ཚངས་པ་བདུན་པ་རེད་གི། ད་ཚངས་པ་བདུན་པ་མཛད་ན་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། གཞི་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཧཱུྃ། ཚུར་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ། རི་བོ་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཉི་མ་ཟླ་བ། ལྷག་ཏུ་མང་བ་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་དྲིན་ཅན་རྩ་བ་དང་བརྒྱུད་པ་གཅིག་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་བྱང་ཆུབ་སེམས་དཔའ་གཙོ་དུ་བྱས་པ་རྣམས་ལ་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཞེས་པ་ལྟ་བུ་ད་མཎྜལ་ཚངས་པ་བདུན་པ་རྐྱང་རྐྱང་འབུམ་ཕྲག་བཅུ་ཐམ་པ་ཕུལ་མཛད་ཟེར། ས་གཞི་སྤོས་ཆུ་ཡིན་མ་ཟེར། ཚངས་པ་བདུན་པ་རྐྱང་རྐྱང་འབུམ་ཕྲག་བཅུ། འོ། མི་ནང་དུ་སྐྱེས་པའི་སྒོ་ནས་དམིགས་པ་རྒྱ་ཆེན་པོ་གི་སྒོ་ནས་ཕུལ་མཛད་པ་རེད་འདུག་ད་ཤིང་གི་མཎྜལ་གྲུ་གང་དེའི་སྟེང་དུ་ཁོང་གིས་མཎྜལ་འབུམ་ཕྲག་བཅུ་སྟེ། མཎྜལ་ཚངས་པ་བདུན་པ་འབུམ་ཕྲག་བཅུ་དེ་ཕུལ་བ་ནས་བཟུང་སྟེ་ཁོང་ད་བསོད་ནམས་ཆེན་པོ་ཅིག་ཆགས་ཡོད་དེ་ཟེར་ན་རེད་འགི། འོ་དེ་ནས་བཟུང་སྟེ་ཁོང་གིས་ད་བསྟན་པ་དང་སེམས་ཅན་གྱི་དོན་གང་འདྲ་ཅིག་སྒྲུབ་དགོས་ན། དེ་ནས་འོ་ཐུགས་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་ཡང་འགྲུབ་ཐུབ་པའི་གི་ད་དེ་ཉིད་ཀྱི་རྟེན་འབྲེལ་ཡག་པོ་ཅིག་ཚར་ཡོད་དེ་ཟེར་ན་རེད་འགི། དེ་ནས་མ་ཚད་པ་ཁོང་གིས་མཎྜལ་གྱི་ཡིག་ཆ་གི་ནང་དུ་ཡང་གསུངས་པ་རེད། བླ་མ་ལེགས་པ་རིན་པོ་ཆེ་གིས། འགྲོ་མགོན་ཆོས་རྒྱལ་འཕགས་པ་གི་མཎྜལ་ཚངས་པ་སོ་བདུན་ཟེར་མི་ཞིག་ད་ལྟ་ས་དགེ་བཀའ་རྙིང་། དེ་ནས་ཆོས་བརྒྱུད་ཚང་མ་ཡོད་མ་གི་དེ་ནས་འོ་ད་ལྟ་ཕྱག་ལེན་མཛད་བསྡད་ཀྱི་ཕྱག་ལེན་གནང་བསྡད་ཀྱི་མཎྜལ་ཚངས་པ་སོ་བདུན་མ་ཞེས་པ་ཞིག་འགྲོ་མགོན་ཆོས་རྒྱལ་འཕགས་པ་བརྩམས་བཞག་པ་རེད། དེ་བརྩམས་པ་ནས་བཟུང་སྟེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཡིན་ན་འཛམ་གླིང་བསྟན་པའི་བདག་པོར་མངའ་གསོལ་བ་ཞེས་གསུངས་པ་བཞིན་དུ། དེ་ནས་ཆོས་སྲིད་དཔལ་འབྱོར་གང་གི་ཐད་ནས་ཀྱང་ཁ་བ་གངས་ཅན་གྱི་ལྗོངས་ན་ད་འགྲན་ཟླ་མེད་པ་དེ་འདྲའི་གི་བླ་མ་ཆེན་པོ་དང་བསོད་ནམས་ཆེན་པོ་ཅིག་ཆགས་སོང་བ་རེད། དེ་ལས་ཁོང་ཡིན་ན་ཡང་མཎྜལ་ཚངས་པ་བདུན་མ་འབུམ་ཕྲག་གཅིག་ཕུལ་བ་ནས་བཟུང་སྟེ་དེ་ནས་བསོད་ནམས་ཆེན་པོ་ཆགས་ཡོད་དེ་ཟེར་ན་རེད་འགི། འོ་མཎྜལ་གྱི་མི་རྣམས་ཀྱང་ཟིག་རེད། དེ་ནས་མི་གསར་བ་ཚུར་འདུས་དེ་མཎྜལ་གྱི་གྲངས་ནང་ལ་ཡོད་མ་ཚད་མི་བརྩི་ནས་དེ་མ་ཐག་ཏུ་མཎྜལ་བརྩི། དེ་ནས་འོ་ཡིག་བརྒྱ་བསམ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དག་པར་ཤོག་སྙམ་པའི་གི་སྡིག་སྒྲིབ་དག་པའི་བློ་སྦྱོང་དུ་བྱས་པའི་སྒོ་ནས་མཎྜལ་དེ་ཡུན་རིང་པོ་ནས་རིང་པོ་བར་དུ་ཚུར་འདུས་ཚག་གི་ཁྲིད་མ་ནས་བཟུང་སྟེ་གྲུ་མོ་གི་བར་དུ་ཤ་པགས་པ་རྣམས་འོ་བབས་ནས། དེ་འདྲའི་ཚུལ་མ་རེད་བསམ་ཟེར། ད་མཎྜལ་གྱི་ཡིག་ཆ་གི་ནང་དུ་ཅི་གསུངས་ཤོག་རེད་བཟོ་འདི་དེ་འདྲའི་ཚུལ་མཎྜལ་དེ་ཚུལ་འདི་སྣང་རིས་འདྲ་ཨ་འདྲ་གི་ཚུལ་མི་ཉན། ངེས་པར་དུ་དཀའ་བ་སྤྱད་དགོས་དུས་ལག་པའི་གི་ཚུལ་དགོས་གསུངས་ནི་རེད། སྔོན་གྱི་བཀའ་གདམས་པའི་དགེ་བཤེས་གོང་མ་རྣམས་ཀྱིས་མཎྜལ་ཚུལ་འདི་ས་དེ་ལ་ཤ་པགས་པ་མ་བུད་གི་བར་དུ་དེ་འདྲའི་ཚུལ་ཚུལ་ད་ལེ་རེད་ཟེར་ནས་མཎྜལ་གྱི་ཡིག་ཆ་ནང་དུ་གསུངས་ཡོད་རེད། སྔོན་གྱི་བཀའ་གདམས་པའི་དགེ་བཤེས་གོང་མ་འགའ་རེ་གིས་དེ་འདྲའི་ཚུལ་བུད་ད་ལེ་རེད་གསུངས་ནི་རེད། རེད་དེ་ད་བླ་མ་ལེགས་པ་རིན་པོ་ཆེ་ཡིན་ན་ཡང་བཀའ་གདམས་པའི་དགེ་བཤེས་གོང་མ། དེ་ཇི་ལྟ་བ་བཞིན་དུ་ཁོང་གིས་ཀྱང་དེ་འདྲ་བྱས་ཕུལ། དེ་ནི་ཚུལ་མཛད་པ་རེད། ད་བཀའ་གདམས་དགེ་བཤེས་གོང་མ་འདྲ་རྫོགས་འདི་གཙོ་བོ་དེ་ཇོ་བོ་རྗེ་ཆོས་བརྒྱུད་དུ། འོ་ཇོ་བོ་རྗེ་གི་ལྷོ་བརྒྱུད་དུ་བྱས་པ་དེ་ལ་གོ་གི་རེད། ད་བོད་ཁ་བ་གངས་ཅན་གྱི་ལྗོངས་ན་ད་ཆོས་པ་ཚད་ལྡན་དང་ཆོས་པ་རྣམ་དག་མིག་དཔེ་ལྟ་ས་དེ་བཀའ་གདམས་དགེ་བཤེས་གོང་མ་རྣམས་ཚོ་ལ་ཡང་ལྟ་དགོས་ཤོག་རེད། བཀའ་གདམས་པ་ཞེས་པའི་གི་དོན་དག་དེ་ཡང་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ནཱ་རོ་ཅན་ཡིན་གྱི་རང་རྒྱུད་གྱོང་པོ་འདུལ་བའི་གདམས་ངག་ལྟར་ཁོ་ཚོ་ཤེས་ནས་ཉམས་སུ་ལེན་མཁན། ད་དེ་འདྲ་གི་ཆོས་པ་གི་གྲས་ཅིག་ཡོད་ར། དེ་ཚོ་ལ་བཀའ་གདམས་དགེ་བཤེས་གོང་མ་ཟེར་ནས། དེ་ནས་བོད་ཀྱི་ག་དེ་ས་དགེ་བཀའ་རྙིང་ཚང་མ་གི་དེ་ཆོས་པ་ཚད་ལྡན་དུ། དེ་རྣམ་པར་དག་པ་ཞིག་ལ་བརྩི་ལྟར་རེད། བླ་མ་ལེགས་པ་རིན་པོ་ཆེ་ཡང་བཀའ་གདམས་དགེ་བཤེས་གོང་མ་ཇི་ལྟ་བ་བཞིན་དུ། ད་དམ་པའི་ཆོས་ལ་དཀའ་སྤྱད་སྙིང་རུས་ད་ཉམས་ལེན་དེ་འདྲ་བྱས་དེ་མཛད་ད་ལེ་རེད་གི། ད་ཚོགས་བསགས་པ་གི་ཉམས་ལེན་དེ་དེ་རེད། དེ་ནས་བསགས་སྦྱང་གཉིས་ཀྱི་ནང་ནས་ད་སྡིག་པ་སྦྱང་བ་ལ་རྡོ་རྗེ་སེམས་དཔའི་གི་སྒོམ་བཟླས། དེ་ནས་རྨི་ལམ་མ་ཡིན་ཨམ་བཛྲ་སཏྭ། སྲན་མ་ཡང་མ་ནུས་པ་ལ་ཨམ་བཛྲ་སཏྭ་བསྟན་ནུས་པ་དེ་འདྲ། འདི་རུ་སྒྲོན་མེ་སྦར་བ་ཞེས་པ་ལ་སོགས་པ་ད་ཡི་གེ་བརྒྱ་པ་དེ་འབུམ་ཕྲག་18་ཙམ་ཞིག་ཡང་མི་སྣང་མ་ཡེངས་པ་གསོལ་མཛད་པ་རེད་འདུག་མདོར་ན་ད་སྡེ་བཞི་ཆོ་འཕྲུལ་ཀུན་དགའ་རྒྱལ་མཚན་གྱིས་བླ་མ་ལེགས་པ་རིན་པོ་ཆེ་ལ་ཡང་བསྟོད་པ་ཞིག་གི་ནང་དུ། དཀའ་སྤྱད་དྲག་པོས་སྒྲུབ་རྒྱལ་མཚན་བཙུགས་ཞེས་གསུངས་པ་བཞིན་དུ་དེ་ནས་དཀའ་སྤྱད་སྙིང་རུས་རྒྱ་ཆེན་པོ་ཞིག་མཛད་ནས་ཁོང་གིས་ད་ཉམས་ལེན་མཛད་ལེ་རེད་འདུག་དེ་ནས་དེ་ཡང་ད་ཁོང་གི་སྒྲུབ་པ་ཉམས་ལེན་འདི་ལ་དཀའ་སྤྱད་སྙིང་རུས་དེ་ཧ་ཅང་གི་གནད་ཆེ་བ་རེད་འདུག་དགོངས་ནས་དེ་ནས་མཚམས་ལན་ཐམས་ཅད་ད་ཞེན་ཆགས་དང་བཅས་པའི་སྒོ་ནས་ཉམས་ལེན་མཛད་ལེ་རེད་འདུག་དེ་ནས་ཁོང་གིས་ད་དེ་འདྲ་གི་དཀའ་སྤྱད་རྒྱ་ཆེན་པོ་མཛད་ཐུབ་པའི་གི་རྐྱེན་འདྲ་དེ་ད་མ་གཞི་ནས་དགུང་ལོ་ཆུང་ཆུང་གི་སྐབས་སུ་རྗེ་བཙུན་མི་ལ་རས་པའི་རྣམ་ཐར་དེ་དེ་ནས་ཚར་གྲངས་མང་པོ་བཅས་གཟིགས་མཛད་ལེ་རེད་འདུག་ད་དེ་གི་བྱིན་རླབས་རྫོགས་དགོས་ནི་འདྲ། དེ་གི་ཤུགས་རྐྱེན་དང་བག་ཆགས་འདྲ་ཞིག་གིས་ཀྱང་ད་ཁོང་གིས་ཚེ་འདི་ལ་རྗེ་བཙུན་མི་ལ་ལྟ་བུའི་དཀའ་སྤྱད་སྙིང་རུས་རྒྱ་ཆེན་པོ་ཞིག་མཛད་དགོས་ཨ་དགོངས། རྗེ་བཙུན་མི་ལ་ལྟ་བུའི་ཆོས་པ་རྣམ་པར་དག་པ་ཞིག་ཁོང་མཛད་དགོས་འདུག་ཨ་བསམ་སོང་། དེ་ནས་དགུང་ལོ་ཆུང་ཆུང་གི་དུས་ནས་དེ་འདྲའི་གི་སྐོར་ད་དགོངས་འཆར་འདྲ་ཡོད་ད། དེ་སྒྲུབ་པ་ཉམས་ལེན་ལ་འཇུག་པའི་གི་སྐབས་དེ་ལ་ཡང་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དེ་རེ་རེ་དྲན་ཡོང་དུས་ནས་དེ་ནས་སྒྲུབ་པ་ལ་བརྩོན་འགྲུས་སྙིང་སྟོབས་ཧ་ཅང་གི་ཆེན་པོ་ཅིག་འོང་འདུག་ཟེར་ན་ད་རྗེ་བཙུན་མི་ལ་རས་པ་འདྲ་ཡིན་ན་ཁོང་བྲག་དཀར་རྟ་སོ་ལ་ཉམས་ལེན་མཛད་པའི་གི་ཐོག་ཚད་ལ་ཁོང་གིས་ཅི་དམ་བཅའ་བཞག་པ་རེད་རྫོགས་དུས་ས་དེ་ན་ཁོང་འདྲ་ཡིན་ན་རྗེ་བཙུན་མི་ལ་ཁོང་འདྲ་ཡིན་ན་ད་རི་ཁྲོད་འདི་ལ་ཁུར། དེ་ནས་ཉམས་རྟོགས་ཁྱད་པར་ཅན་ཞིག་མ་སྐྱེས་ཀྱི་བར་དུ་དེ་ནས་ཁོང་ད་ལྟོགས་ནས་ཤི་སོང་ན་ཡང་མདོར་ན་དེ་ཟས་དང་ཤིང་ཟས་ཀྱི་ཐེ་ཨ་འགངས་རི་འདི་ལས་མི་བབས་ཟེར་ནས་དམ་བཅའ་བཞག་པ་རེད། འཁྱག་གྲང་ལས་ཤི་སོང་ན་ཁོང་གོས་ཀྱི་ཚུལ་དུ་རི་འདི་ལས་མི་བབས་ཟེར་མི་འདྲ། སེམས་སྐྱོ་ནས་ཤི་སོང་ན་ཡང་འདུ་འཛི་དང་གཡེང་བའི་གི་ལས་ཀ་མི་ལས། ན་ནས་ཤི་སོང་ན་ཡང་སྨན་གྱི་ཐོན་སྐྱེད་ཀྱི་ཆེད་དུ་རི་འདི་ལས་མི་བབས་ཟེར་ནས་དེ་དམ་བཅའ་ཆེན་པོ་ཅིག་བཞག་ནས། བདག་གི་དམ་བཅའ་འདི་འགྲུབ་ཐུབ་པ་ལ། བླ་མ་དང་། ཡི་དམ་རྣམས་ཀྱིས་བྱིན་གྱིས་བརླབ་ཏུ་གསོལ། མཁའ་འགྲོ་ཆོས་སྐྱོང་རྣམས་ཀྱིས་ཕྲིན་ལས་སྒྲུབ་ཏུ་གསོལ། རྒྱ་ལ་གལ་ཏེ་དམ་བཅའ་འདི་ལས་འགལ་བའི་གི་ལས་ཀ་ཅིག་བསྒྲུབས་བཞག་པ་ཡིན་ན་ཁོང་ད་སྡིག་བསགས་ནས་མི་ལུས་ཐོབ་པ་ཡིན་པ་ཤི་འགྲོ་ན་དགའ་ཟེར་ནས་དེ་ནས་དམ་ཅན་རྒྱ་མཚོ་རྣམས་ཀྱིས་དེ་མ་ཉིད་དུ་ང་ཡི་སྲོག་རྩ་ཆད་ཅིག་ཞེས་པ་ལྟ་བུ་དེ་འདྲའི་གི་ད་དེ་ནས་དམ་བཅའ་ཆེན་པོ་བཞག་ནས། དེ་ནས་ལུས་འགུལ་བ་ཙམ་ཡང་མི་བྱེད་པར་སྒོ་གསུམ་དབྱེར་མེད་དུ་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་བསྒྲུབས་པ་རེད། ད་དེ་སོགས་ཀྱི་རྣམ་ཐར་དེ་ཡང་བླ་མ་ལེགས་པ་རིན་པོ་ཆེ་ཀྱང་དྲན་ཡོང་དུས། དེ་ནས་སྒྲུབ་པ་ལ་སྙིང་རུས་དང་དེ་ནས་སྤོབས་པ་ཆེན་པོ་ཅིག་བྱུང་ཟེར་ན་རེད་གི། ཁོང་གི་མིག་དཔེ་ལྟ་ས་དེ་རྗེ་བཙུན་མི་ལ་རས་པ་རེད། ད་ང་རང་ཚོ་གི་དེ་ནས་ཆོས་སྒྲུབ་པ་ལ་ད་དཀའ་སྤྱད་སྙིང་རུས་ཀྱི་ཐོག་ནས་མིག་དཔེ་ལྟ་ས་དེ་བླ་མ་ལེགས་པ་རིན་པོ་ཆེ་ལྟ་བུ་ལ་དགོས་པ་རེད། དམིགས་ས་བཟུང་ནས་གོང་མའི་རྣམ་ཐར་སྐྱོང་ཟེར་ནས་ད་ང་ཚོ་གི་མིག་དཔེ་ལྟ་ས་དེ་བླ་མ་ལེགས་པ་རིན་པོ་ཆེ་ལ་ཡང་ལྟ་དགོས་རྒྱུ་ཅིག་དང་འདྲ་འདྲ་ཅིག་རེད། ཁོང་གིས་ཕྱག་ལེན་གནང་སྟངས་ལ་ལྷག་ནས་དེ་ནས་རང་རང་གི་ཉམས་ལེན་བྱེད་ཐུབ་བྱེད་ཐུབ་ཟེར་མི་འདྲ་དགོས་རྒྱུ་ཅིག་དེ་འདྲ་རེད། ད་སྡེ་བཞི་བླ་མ་ཀུན་བཟང་གིས་ཀྱང་ཚུལ་དེ་ལ་དགོངས་ནས་ཅི་གསུངས་པ་རེད་རྫོགས་དུས། སྔོན་བྱོན་གྱི་སྤྲུལ་པའི་རྣམ་ཐར་བཞིན། གསར་གཞུང་ལ་གནད་དུ་བསྣུན་པའི་ཚེ། ཤ་པགས་པ་ལས་འཕྲོ་བསྡུ་བ་སོགས། བཟོད་དཀའ་བའི་སྡུག་བསྔལ་དང་བླངས་ནས། བསྟན་འཛིན་གྱི་མི་རྣམས་ཁ་ཆག་དང་། སྐད་ཅིག་ཏུ་སྐལ་བ་མཉམ་པའི་བློས། དུས་གྲངས་མེད་ཀྱི་བསྐལ་པ་ཚོགས་གཉིས་ཀྱང་། ལམ་ཟབ་མོ་ཡིད་ལ་གདམས་མཛད་པས། ཞེས་དེ་ནས་གསུངས་མཛད་པ་རེད། འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་དེ་ཉིད་ད་བཅད་རྒྱ་བཞུགས་པའི་གི་སྐབས་དེ་ལ་ཡང་ཁོང་གིས་ཚོགས་བསགས་པའི་གི་མཛད་པ་ལ། དེ་ནས་སྒྲུབ་ཁང་གི་ནང་དུ་ད་རྟེན་གྱི་གཙོ་བོ་ནི་ད་འཇམ་དབྱངས་བླ་མ་ས་པཎྜི་ཏ་གི་དེ་ནས་ཞལ་ཐང་དེ་རེད། དེའི་གི་དྲུང་དུ་ད་མཆོད་པའི་གི་རྫས་ནི་གཙོ་བོ་དེ་དེ་ནས་ཡོན་ཆབ། དེ་ནས་གཏོར་ཕོར་རྫོགས་དགོས་ནི་འདྲ། ད་བདུན་ཚོགས་ཆ་བདུན་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་ལ་ཡོད་ཟེར། ཆ་བདུན་གི་ནང་དུ་ལ་ཡོན་ཆབ། དེ་ནས་ཡར་ཕུལ་དེ་ཟེར། ད་ཉི་མ་རེ་རེ་བཞིན་དུ་སྔ་དྲོ་པོ་རེ། དེ་ནས་ཉིན་ཞག་པོ་རེ། དགོང་མོ་པོ་རེ་ཟེར་མི་འདྲ། ཉི་མ་རེ་རེ་གི་ནང་དུ་ཡོན་ཆབ་ལན་གསུམ་རེ་གསུམ་རེ་དང་འདྲ་ཟེར་རྒྱུན་མ་ཆད་པ། དེ་ཡང་དམིགས་པ་རྒྱ་ཆེན་པོ་དང་བཅས་པ། མཆོད་པའི་སྤྲིན་བཟང་དང་བཅས་པ་དེ་འདྲ་ཚུར་ཕུལ་ཡོང་དུས་ཡོན་ཆབ་འབུམ་ཕྲག་8་ཙམ་ཞིག་སོང་ཟེར། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡོང་དུས་ཡང་ཅི་གསུངས་པ་རེད། བོད་ཀྱི་ཆུ་དེ་རན་ཡོང་དུས་ཟེར་ད་ན། ཁོང་ཧ་ཅང་གི་དེ་ནས་ཐུགས་དགྱེས་ནས། ངོ་མཚར་ཆེན་པོ་སྐྱེས་ནས། ད་བོད་ཀྱི་ཆུ་འདི་ཐམས་ཅད་ནི་ཡན་ལག་བརྒྱད་ལྡན་གྱི་ཆུ་བོ་རེད་འདུག་ཡན་ལག་བརྒྱད་ལྡན་གྱི་ཆུ་བོ་རྫོགས་འདི་ཆུ་དེ་དྭངས་པ། བསིལ་བ། ཡངས་པ། འཇམ་པ། ཞིམ་པ། ལྟོ་བ་ལ་མི་གནོད་པ། མགྲིན་པ་ལ་ཕན་པ། སྐད་སྙན་པ་ལ་སོགས་པ་ད་ཡན་ལག་བརྒྱད་ལྡན་གྱི་རང་བཞིན་ཡིན་པས། ད་བོད་འདི་ན་ ད་ཚོགས་བསགས་པ་ལ་འདོད་ན་ཁྱི་གཅིག་པུ་གི་ཡན་ཆད་གཅིག་པུ་གི་ཆོས་ས་རེད་བསམ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་བོད་ཀྱི་ཁྱི་དེ་ལ་ཧ་ཅང་གི་བསྔགས་བརྗོད་ཆེན་པོ་མཛད་པ་རེད། དེ་ནས་དེ་ལྟར་དུ་བླ་མ་ལེགས་པ་རིན་པོ་ཆེས་ཀྱང་འཇང་དགོན་གསར་པའི་གི་དྲུང་དུ་ད་ཡོན་ཆབ་མང་པོ་དེ་འདྲ་ཟིག་ཡར་ཕུལ་མཛད་པ་རེད་གི། དེ་ནས་བཤད་ན་ཡོན་ཆབ་དེ་གི་ད་ཕན་ཡོན་འདྲ་ཡིན་ན། དེ་ནས་སྤྱིར་བཏང་ནས་ཁྱི་རྫོགས་ཀྱི་དེ་ཁུར་བ་དྲི་མ་དག་ཟིག་གི་རྫས་ཡིན་དུས། ད་དུས་རྟེན་འབྲེལ་འདྲ་ཞིག་གི་ཡོན་ཆབ་མང་པོ་ཅིག་ཕུལ་བསྡད་ལ་ཡིན་ན། ད་ཡོན་ཆབ་ཕུལ་བ་པོ་རང་རང་གི་ལས་དང་ཉོན་མོངས་པ་སྡིག་པ་དང་སྒྲིབ་པ་ཐམས་ཅད་པོ་དག་ཟིག་ལ་ཧ་ཅང་གི་ཁུར་ཕན་ཐོགས་ཆེན་པོ་ཡོད་བསྡད་པ་གི་རྟེན་འབྲེལ་གྱི་གནས་འདྲ་ཞིག་དེ་ནས་ཁྱི་ཁུ་རུ་གི་ངོ་བོ་དེ་གླེན་པ་དང་ཤེས་པ་ཡིན་པའི་གི་རྒྱུ་མཚན་གྱིས། དེ་ནས་ཡོན་ཆབ་འབུལ་བ་པོ་གང་ཟག་ཁོ་རང་གི། ཡོན་ཆབ་འབུལ་བ་པོ་གང་ཟག་ཁོ་རང་གིས་ད་སེམས་རྒྱུད་ལ་ཡང་སངས་རྒྱས་ཀྱི་བྱང་ཆུབ་ཀྱི་སེམས་ཤིག་ཡང་ལེན་ཐུབ་པའི་གི་རྟེན་འབྲེལ་གྱི་གནས་ཡོད་པ། དེ་ནས་ཁྱི་དེ་ཁུར་དུང་བ་དང་བསིལ་བ་ཡིན་པའི་ཡན་ལག་བརྒྱད་ལྡན་ཡིན་པའི་གི་རྒྱུ་མཚན་གྱིས་དེའི་ནང་དུ་ད་གཟི་ཉིད་ལ་སོགས་པ་ཤར་ཐུབ་པ་རེད། དེ་རྟེན་འབྲེལ་འདྲ་ཞིག་གིས་ཡོན་ཆབ་འབུལ་བ་པོ་གང་ཟག་ཁོ་རང་གིས་ཀྱང་ད་ཆོས་ཐམས་ཅད་གཟི་ཉིད་ལྟ་བུ་དེ་ནི་དེ་འདྲ་གི་བདེན་པ་མེད་པར་རྟོགས་པའི་གི་ད་མདོར་ན་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་ལ་ཡང་ཕན་ཐོགས་ཆེན་པོ་ཡོད་གསུངས་པ་རེད། དེ་ནས་དེ་ཡིན་དུས་དེ་དག་ལ་དགོངས་ནས་བླ་མ་ལེགས་པ་རིན་པོ་ཆེས་ཀྱང་དེ་ཡོན་ཆབ་དེ་ཡང་དཔེ་མི་སྲིད་པའི་རྩ་ཆེན་པོ་མཛད་ནས་ཉི་མ་རེ་རེ་གི་ནང་དུ་ད་ཐེངས་མ་གསུམ་རེ་གསུམ་རེ་དེ་འདྲ་ཟིག་ཡིན། བདུན་ཚར་ཆ་ལྡན་གྱི་ནང་དུ་དྲངས། དེ་ནས་དེ་ནས་དྲངས་ཚར་དུས་དེ་ད་ཚོས་ཆད་པ་ཚོས་འོ་དེ་བཤད་ནས་དེ་ནས་ཆད་པ་དེ་ཚོས་བཤད་ནས་ད་དེའི་བཀའ་ཁང་ནང་ནས་ཚོས་ར་སའི་ནང་ནས་ཚོས་སྨོན་ལམ་ཕོག་འདུག་དེ་ར་སའི་གི་དེ་ཞག་དེ་ན་དེ་ནས་རྡོ་ཕ་བོང་ཆེན་པོ་ཅིག་སྒྲུབ་ཁང་གི་ཉེ་འགྲམ་དེ་ན་འོ་ལེ་རེད། དེ་ནས་དེའི་སྟེང་དུ་དེ་ནས་དུང་དཀར་རང་བཙན། ད་ཡོན་ཆབ་ཕུལ་ས་གི་མིང་དེ་ལ་ཁོ་དུང་དཀར་རང་བཙན། ད་ལྟ་ཡང་ང་ཚོ་བླ་མ་ལེགས་པ་རིན་པོ་ཆེ་སྒྲུབ་ཁང་ཡོད་ས་གི་དེ་རྡོ་ཕ་བོང་གི་ངོས་སུ་ད་ལྟ་ཡང་ད་མཇལ་རྒྱུ་ཡོད་པ་དེ་འདྲ་འདྲ་ཆེ་ཙང་ཟེར། དེ་དང་དེ་ནས་ཁོང་གིས་མ་ཚད་པ་ད་དུང་དེ་ནས་མཆོད་མེ་རྒྱ་ཆེན་པོ་ཅིག་ཕུལ་བཞག་པ་རེད། ད་ཁྱི་རྒྱག་གི་སྐབས་དེ་ལ། སྐབས་དེ་ལ་དེ་ནས་ཁོང་ཚོ་ལ་ད་འདི་མཆོད་མེ་ཕུལ་ས་གི་མཆོད་ཀོང་དེ་འདྲ་ཡིན་ན་ད་མཚོན་ཐུབ། མཚོན་གང་པོ་ཅིག་ལ་འབག་ཐུབ་ཟིག་གི་མཚོན་ཐུབ། རྒྱ་ཆེན་བཟོ་ཟེར་དེ་ནང་དུ་ང་ད་མཆོད་མེ་དེ་རྒྱུན་མ་ཆད་པ་མདོར་ན་ཁོང་རེ་དགུང་ལོ་37་གི་ཟླ་བ་དང་པོ་གི་ཚེས་པ་3་ཉིན་པ་ནས་བཟུང་སྟེ་ད། དེ་ནས་དགུང་ལོ་52་གི་བར་ད་མི་ལོ་ཧྲིལ་པོ་15་རེད། 15་གི་རིང་ལ་མཆོད་མེ་དེ་གཏན་ནས་རྒྱུན་མ་ཆད་པར་ནམ་ཉིན་མཚན་མེད་པར་མཆོད་མེ་དེ་ཁུར་ས་ལྷུང་ངེ་དེ་ནས་འབར་བསྡད་རྒྱུ་མ་ཐུབ་པ་དེ་ནས་དེ་ལ་ཁུར་རྒྱུན་ཆད་སོང་བ་ལྟ་བུ་གཏན་ནས་མེད་པར་རྒྱུན་མ་ཆད་པར་མཆོད་མེ་དེ་དུ་འགྲོ་ཙམ་པ་དེ་ཟེར། ད་མཆོད་མེ་གི་གྲངས་ཚད་ཀྱི་ཐོག་ནས་བསམ་བློ་གཏོང་བཞག་པ་ཡིན་ན་ཁོ་རུ་ཨོ་ད་མཆོད་ཀོང་ཆུང་ཆུང་ཟིག་ལ་བསམ་བློ་གཏོང་བཞག་པ་ཡིན་ན་ཧ་ལམ་ཁོ་རུ་འབུམ་ཕྲག་དེ་ནི་གཅིག་དང་ཕྱེད་ཀ་ད་དེ་འདྲ་ཙམ་ཨོ་དེ་ནས་སོང་ཡོད་པ་ཡིན་བསམ་ན་རེད། ད་ཁོང་གི་ཨོ་ད་ལྟ་མཆོད་མེ་འབུལ་བསྡད་སོང་། དེ་ནས་མཆོད་མེ་འབུལ་རྒྱུ་གི་མང་འདྲ་ཡིན་ན་ད་ཁྱིམ་ཚང་ནས་མང་ཁང་སུ་ཚང་མ་དང་། གཞན་སུ་རང་གི་ཡོན་གྱི་བདག་པོ་ནང་ཡོན་གྱི་བདག་པོ་རྣམས་ཀྱིས་འབུལ་རྒྱུ་གི་ད་མང་རྫས་འདྲ་ཚང་མ་ཡོད་མ་རེད་དེ། དེ་ནས་མ་ཁུ་བ་བཞི་ནས་མཆོད་མེ་རྐྱང་རྐྱང་བཅའ་ནས་འཇམ་དབྱངས་བླ་མའི་གི་ཁྲི་ཐང་གི་མདུན་དུ་མཆོད་པ་འབུལ་བཞག་པ་རེད། དེ་ནས་དེ་འདྲ་འདྲ་ཡིན་དུས་ས་དེ་ལ་དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་ཀྱང་བཀའ་བཤད། དེ་ནས་མ་ཡོང་དེ་ལ་ད། ཨོ་དེ་ནས་ཁྱིམ་ནང་ལ་མ་ཁ་ཅིག་ཅི་ཡོད་ན་ཁུ་ཤུ་རྐྱང་རྐྱང་བསམ་དེ་ལ་རེད། ད་ཁོང་གི་ལ་ནི་གཙོ་བོ་དེ་འཇམ་དབྱངས་བླ་མའི་གི་ཁྲི་ཐང་གི་མདུན་དུ་མཆོད་མེ་རྐྱང་རྐྱང་ཕུལ་བཞག་ལེ་རེད། དེ་ནས་དེ་འདྲ་སེ་མ་ཡོང་གི་མ་ཁ་དེ་དེ་ཀོ་ཅི་མ་ཡོང་མི་རིགས་ག་ད་སེམས་ཅུང་ཙམ་ཕངས་ལེ་འདྲ་རེད་ནས། དེ་ཚོ་ཚུད་པ་འདྲ་ཟ་ནས་དེ་ང་ཚོ་གི་དུད་ཚང་ནི། ཨོ་ང་ཚོ་གི་དུད་ཚང་ནི་ད་ཆ་ཆེན་སྐྱེ་བོ་ཆུ་རུ་གི་དགོང་ཚད་རེད། དེ་ནི་ཆ་ཆེན་ཞིམ་པོ་རེད། སྤྲང་པོ་རེད། དེ་མ་མང་པོ་ཅིག་ཁུར་གྱི་ཉན་མི་འདུག་དེ་ནི་དེང་སང་དཀའ་ལས་རྒྱག་ནས་མང་ཡོད་དེ་ཚོ་ཚང་མ་ཡོད་མ་དེ་ད་འདི་ལ་ཡང་ཤེས་ནས་དེ་ནི་ཁྱེད་ཀྱི་དེ་ཚང་ཁང་ནང་ལ་འདུག་ནས་དེ་ནི་སུས་བཞག་པ་ཡིན་ན་དེ་ནི་འདྲ་ཆགས་ས་རེད་ཟེར་ནས། ད་མ་ཡང་དེ་ཆོ་དེང་སང་གཤེ་གཤེ་གཏོང་ལེན་གྱི་བཟོ་ལྟ་འདྲ་ཅིག་བཟང་ཆ་འདྲ་ཅིག་བརྗོད་འདུག་དེ་ཁོང་གིས་ཅི་བསམ་ཟེར། ད་མང་ཚོགས་ཀྱི་དེ་ཐད་དུ་ཧ་ཅང་གི་རྙེད་དཀའ་བ་རེད། དེ་ནི་ལྷག་པར་དུ་བླ་མ་ལེགས་པ་རིན་པོ་ཆེ་གི་ཁྱིམ་ཚང་ལ་བསམ་བློ་གཏོང་བཞག་པ་ཡིན་ན་ཁྱིམ་ཚང་དེ་ཐག་སྐྱོ་པོ་འདྲ་ཅིག་ཡིན་འདུག་མང་དེ་ཧ་ཅང་གི་རྙེད་དཀའ་བ་རེད། དེ་ཁོང་གི་མང་ཁུ་ཞུ་བསམ་དེ་དེ་ནི་མ་ཡང་དེ་ཆོ་དེ་འདྲ་ཅིག་ད་བཟང་ཆ་འདྲ་ཚང་ཟེར། ཁོང་གིས་དེ་ནི་ཅི་བསམ་ཟེར། མ་ཡང་དེ་ལ་ད་ཁོང་གི་ལ་ནི་མང་མང་མ་ཚད་སུ་ཞིག་མེད། མང་སུ་དུ་མི་དགོས་ལས་ཀྱི་རོ་བྲོ་བ་ཙམ་ཡང་མྱོང་སོང་མྱོང་མེད། དེ་དེ་ནི་བདེན་ཨེ་འདུག་མི་འདུག་ད་ཁྱེད་ཀྱི་ལྟོས་བསམ་ནས། དེ་ནས་ཁོང་གིས་དེ་ཚང་ཁང་གི་སྒོ་ཡང་འདག་ཞྭ་ཟེར་ཡོད་ཟེར་དེ་ཐད་དེ་ལ་ད་ཀྱི་ཁང་འདྲ་ཆུང་ཆུང་བྱས་པ་དེ་དེ་ཐད་ལ་ཁོང་ཚོ་ཕེབས་ཡོད་ནི་རེད། ད་ཁྱེད་ཀྱིས་དེ་ཁང་ནང་ནས་ཡར་ལྟོས་ཟེར་ནི་རེད། དེ་ཁང་ནང་ནས་ཡར་དེ་ནས་སྲིད་མདའ་བ་ས་དེ་ལ་བླ་མ་ལེགས་པ་རིན་པོ་ཆེ་ཁོང་རེད། དེ་ལ་ཚེ་ད་ཁང་གི་ནང་ནས་ཡར་ཚུར་ནས་ཡར་སྲིད་མདའ་ཕུལ་དོ་རེད། དེ་ནས་དེ་སྲིད་མདའ་ཕུལ་དེ་ས་དེ་ལ་ཁོང་རེ་ཕེབས་འོང་ནས་དེ་ནས་ཁོང་རེ་གི་ཞལ་ངོ་དེ་ཚོ་ཅིག་བསྟན་འདུག་མ་ཡོང་གི་དེ་ཅི་འཇིན་འདི་ད་ལོ་མང་པོ་ཟིག་ལ་མ་འཇིན་རེད། དེ་ནས་དེ་ཅི་འཇིན་ཡིན་དེ་ནི་དེ་བླ་མ་ལེགས་པ་རིན་པོ་ཆེ་ཁོང་ལ་ཧ་ཅང་གི་སྐུ་ཤ་ཞིམ་པོ་ཉམས་སྨན་པར། དེ་ནས་སྐུ་ལུས་གི་ད་རྐང་ལག་ཐམས་ཅད་སེར་ཀ་རེད། སྐུ་ཤ་ཤིན་ཏུ་ནས་ཀྱང་ཞིམ་པ་འདུག་སྐྱ་བོ་ད་དེ་འདྲ་གི་སྐུར་མྱོང་མེད་པ་ཅིག་ར་ཡིན། འདི་ནས་ནི་མ་ཡོང་དུས་ཀྱི་ད་མོ་གི་བཤེས་གཉེན་སྡུག་པོ་ཅིག་བརྩི་ཡི་ཟེར་དྲན་ནས་དེ་ནས་རང་མེད་པ་འདི་རུ་ངུ་ཤུ་ཟེར། དེ་ནས་ཁོང་གིས་ད་བཀའ་ཤིག་མཛད་དེ་ཧ་ཅང་གི་སྐུ་ལུས་དུ་སོ་ཞིམ་པོ་ཆགས་དེ་ཟེར། རྗེ་མི་ལ་རས་པས་ཀྱང་ཅི་གསུངས་ཡོད་པ་རེད་ཟེར་བ་འདི་ས་དེ་ན་ད་ཁོང་འདྲ་ཡིན་ན། ཕྱི་ནས་བལྟས་ན་ཀེང་རུས་འདྲ། གདོན་འདྲེས་མཐོང་ཡང་མཆི་མ་འཆོར། ནང་ན་བལྟས་ན་སངས་རྒྱས་དངོས། རྒྱལ་བས་གཟིགས་ན་སྤྲོ་བ་སྐྱེ་ཟེར་ན་ག་ལ། རྗེ་བཙུན་མི་ལ་རས་པ་ཁོང་ཡང་གྲོགས་ཁ་ད་སོ་སོ་ལ་སྒོམ་བརྒྱབ་སྟེ་དེ་ཧ་ཅང་གི་སྐུ་ལུས་དུ་སོ་ཞིམ་པོ་ཆགས་སོང་། དེ་ཆགས་འགྲོ་དུས་ས་དེ་ན་ཁོང་རང་གི་སྲས་མོ་དེ་གི་ར་ཡིན་འདི་དེ་ནི་རང་མེད་པ་ངུ་ཤུ་ལེ་རེད། ངུ་ཤུ་འདི་རྗེ་མི་ལ་རས་པས་ཀྱང་ད་ཁོང་འདྲ་ཡིན་ན་ཕྱི་ནས་བལྟས་ན་ཀེང་རུས་འདྲ། གདོན་དགྲ་བོ་གི་མཐོང་ན་ཡང་ད་ངོ་མ་མེད་ནས་མཆི་མ་ཤོར་དུ་དགོས་ས་དེ་འདྲ་ཅིག་རེད་ཟེར། ཡིན་ན་ཡང་ནང་སེམས་ལ་བལྟས་ན་ནི་ད་སངས་རྒྱས་དངོས་ཡིན་ཟེར་ན་རེད། རྒྱལ་རྫོགས་སངས་རྒྱས་རྣམས་ཀྱི་ཐུགས་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་འདི་ཁོང་སྤྲོ་བ་སྐྱེ་ཆོག་པ་དེ་འདྲ་འདྲ་ཅིག་ཡིན་ཟེར་ན་རོ། ད་བླ་མ་ལེགས་པ་རིན་པོ་ཆེ་དེ་ཨ་ན་མ་ན་ཕྱི་ནས་བལྟས་ན་དེ་ད་སྐུ་ལུས་ཞིམ་པོ་ཅིག་ཆགས་བསྡད་ཡོད་པ་རེད་དེ། ནང་དེ་ནི་སེམས་ཅན་གྱི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་ནས་དེ་ནི་རྒྱལ་བའི་གི་གཟིགས་ན་སྤྲོ་བ་སྐྱེ་ཡོད་པ་ལྟ་བུ་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད། དེ་ནས་ཁོང་རང་གིས་ད་མདོར་ན་མི་ལོ་ཧྲིལ་པོ་15་གི་རིང་དེ་ལ་སྐྱ་ཟས་རྐྱང་པ་མ་གཏོགས་རྩམ་པ་སྐྱ་ཟས་རྐྱང་པ་མ་གཏོགས་པ། དེ་ནས་མར་གཏན་ནས་ཁ་ལ་རྒྱག་ལེ་རེད་མི་འདུག་མར་གང་ཡིན་པ་ཚང་མ་ཡོད་མ་དེ་འཇམ་དབྱངས་བླ་མ་ལ་ཡང་མཆོད་པ་ཕུལ་བཞག་ལེ་རེད་གི། མི་ལ་རས་མ་མཆོད་ལྷ་ལ་གསོལ་བ་ཐོབ་བསམ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་གསོལ་ནས་རེད། དེ་ནང་བཞིན་མཛད་ནས་ཁོང་གིས་དེ་ནས་གཙོ་བོ་དེ་ད་མི་དེ་དང་ལྷ་གཉིས་དེ་ལྷ་དེ་གཙོ་བོ་མཛད་ནས་ལྷ་ལ་མཆོད་པ་འབུལ་བཞག་ལེ་རེད་གི། དེ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་དེ་ནས་མཆོད་མེ་འབུལ་བ་གི་དེ་ནས་མི་རང་གི་ཐོག་ནས་གསོལ་ལམ་གཏོང་བཞག་པ་ཡིན་ན་ཁ་རུ་མཆོད་མེ་ཕུལ་བཞག་པ་ཙམ་མ་ཡིན་པར། ཁོང་གིས་མཆོད་མེ་རེ་རེ་ཡར་ཕུལ་འདི། འཇམ་དབྱངས་བླ་མའི་ཁྲི་ཐང་གི་མདུན་དུ་ཁོང་གིས་ད་དམིགས་པ་འདྲ་གང་འདྲ་ཅིག་མཛད་ད་ཞུ་ཟེར་ཟིན་ན། ད་མཆོད་མེ་འདི་ནི་རྐང་བུ་འདི་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དང་མཉམ་པ་ཧ་ཅང་གི་རྒྱ་ཆེན་པོ་ཅིག་ཡིན་ཏེ། ད་དེའི་ནང་དུ་མར་གྱི་སེར་ཆེ་ལས་ལ་འོན་གྱི་དེ་ནི་ཆུ་ཡི་རྒྱ་མཚོ་ཆེན་པོ་དང་འདྲ་བ་ཅིག་ཧ་ཅང་གི་མར་གྱི་ཆེན་པོ་ཅིག་ཡིན་ཏེ། མང་པོ་ཅིག་ཡིན་ཏེ། དེའི་ནང་དུ་སྡོང་བུ་ཡང་ས་བོན་གྱི་དེ་ནི་དེ་ནས་རི་རྒྱལ་པོ་རི་རབ་དང་མཉམ་པ་དེ་འདྲ་གི་སྡོང་བུ་ཆེན་པོ་ཅིག་ཡིན་ཏེ། དེ་ནས་སྡོང་རིང་དེ་ལ་ད་འབུལ་བའི་དྲི་རེད། ང་ཚོ་དེ་ནས་དེ་འདྲ་ཡིན་ན་ཁོང་ཚོ་གི་དམིགས་པ་གི་ཐོག་ནས་ལྷ་རྫས་ཀྱི་གོས་པཉྩ་ལི་ཀ་ལ་སོགས་པ་ཁ་དོག་ལྔ་དང་ལྡན་པ་དེ་འདྲ་ཅིག་སྤྲས་ཡོད་ཏེ། དེ་ནས་མར་མེ་དེ་ལ་ཁོ་རང་འོད་འཕྲོ་བ་གྱི་དེ་ནི་འོ་དེ་ནས་སྟེང་གི་ཉི་མ་དང་ཟླ་འོད་ཀྱི་འོད་ཀྱང་ཟིལ་གྱིས་གནོན་ནུས་པ་དང་། དེ་ནས་དེ་གི་འོད་ཀྱང་འཕྲོ་ནུས་པ་དེ་འདྲ་གི་མེ་ལྕེ་ཤིན་ཏུ་ནས་ཀྱང་གསལ་བ་ཞིག་འབར་བཞིན་ཡོད་ཅིང་། དེ་ནས་མེ་ལྕེ་གི་རྩེ་ལ་ཁོ་རང་ད་ཁོང་གི་ཐུགས་ཀྱི་དམིགས་པ་གི་ཐོག་རིན་ཆེན་བདུད་དང་གསེར་ཉ་དང་པཎ་ཆེན་བུམ་པ་པདྨ་དང་། དུང་དཀར་གཡས་འཁྱིལ་དཔལ་བེའུ་ཆོས་ཀྱི་རྒྱལ་མཚན་འཁོར་ལོ་བཟང་ཞེས་གསུངས་པ་ལྟ་བུའི་བཀྲ་ཤིས་པའི་རྟགས་བརྒྱད། བཀྲ་ཤིས་རྫས་བརྒྱད། རྒྱལ་སྲིད་སྣ་བདུན། ད་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ་ལ་སོགས་པ་དེ་འདྲ་གི་རྒྱལ་སྲིད་སྣ་བདུན་དང་འདོད་པའི་ཡོན་ཏན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། ད་མཆོད་པའི་རྫས་བསམ་གྱིས་མི་ཁྱབ་པ་མང་པོ་ཞིག་དེ་ནས་ཁོ་མར་མེ་གི་འོད་ཀྱི་ཀློང་ནས་ཕར་སྤྲོ་བསྡད་པ་ལྟ་བུ། དེ་ནས་མར་མེ་དེ་ཡང་རེ་རེ་ཙམ་མ་ཡིན་པར་མདོར་ན་ནམ་མཁར་བར་སྣང་ས་གཞི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་མར་མེ་རྐྱང་རྐྱང་གིས་གང་དུ་ཡོད་ཅིང་། མར་མེ་ཆེ་བ་དེ་རྣམས་ཀྱི་བར་དུ་དང་། དེ་ནས་ཁོ་རང་མར་མེ་ཆུང་བ་མང་པོ་གིས་གང་བ། ཆུང་བ་དེ་རྣམས་ཀྱི་བར་ལོགས་ཀྱི་སྟོང་པ་ཡང་དེ་ལས་ཆུང་བ་མང་པོ་མང་པོ། མདོར་ན་ཚུལ་གྱི་འཇིག་རྟེན་གྱི་ཁམས་ཐམས་ཅད་མར་མེ་ཁོ་ན་གིས་གང་དུ་ཡོད་ཅིང་། དེ་ནས་དེ་བཞིན་དུ་དེ་ནས་མར་མེ་དེ་ལས་འོད་ཟེར་སྤྲོ་བ་གྱི་དེ་ནས་ཡེ་ཤེས་ལྔ་ཡི་གི་འོད་ཟེར་གྱི་རང་བཞིན་ཡིན་ཅིང་། དེ་ནས་དེ་གིས་ད་སེམས་ཅན་ཐམས་ཅད་ཀྱི་མ་རིག་པའི་མུན་པ་ཐམས་ཅད་ད་སེལ་བའི་ནུས་པ་དང་ལྡན་པ། དེ་འདྲ་གི་མར་མེ་འབར་བའི་གི་ཡུན་ཚད་དེ་ཡང་དེ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ། ནམ་མཁའ་མ་ཞིག་གི་བར་དུ་ད་མར་མེ་དེ་རྒྱུན་མ་ཆད་པར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱན་ལམ་དུ་ཡང་འབྱུང་ཐུབ་པར། དེ་ནས་མར་མེ་གི་ཁྱད་པར་དེ་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་དེ་ནས་མཆོད་པའི་སྤྲིན་ཕུང་ལྟ་བུ་ངོ་བོ་བདེ་སྟོང་གི་རང་བཞིན་དེ་འདྲ་ཞིག་བསྒོམས་ནས། དེ་ནས་ཁོང་གིས་གསུངས་འདི། ན་མོ་རཏྣ་ཏྲ་ཡ་ཨོཾ་ན་མོ་བྷ་ག་བ་ཏེ་བཛྲ་ས་ར། པྲ་མ་དཱ་ནེ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཨ་ཐ་ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏཉྩ་བཛྲ་ཞེས་པ་ལ་སོགས་པ་མཆོད་པའི་གི་སྤྲིན་བཟང་མང་པོ་བསམས་ནས། དེ་ནས་མར་མེ་དེ་ཚོ་ཡང་མཆོད་པ་འབུལ། དེ་ནས་དེ་ལྟར་མར་མེ་འབུལ་བའི་གི་དགེ་བའི་རྩ་བ་འདི་གིས་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་ཁྱད་པར་དུ་སེམས་ཅན་ཐམས་ཅད་ད་བདག་འཛིན་མ་རིག་པའི་དབང་གིས་སྲིད་པ་ཁམས་གསུམ་འཁོར་བ་ལ་རང་དབང་མེད་པར་འཁྱམས་བསྡད་པ་ཡིན་ན། བདག་འཛིན་མ་རིག་པའི་མུན་པ་ཐམས་ཅད་ཕར་བསལ་ནས། བདག་འཛིན་མ་རིག་པའི་མུན་པ་ཐམས་ཅད་ཕར་སྦྱངས་ནས། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ལྟ་བ་བདག་མེད་རྟོགས་པའི་གི་ཤེས་རབ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་གྱུར་ཅིག་སྙམ་པའི་གི་སྒོ་ནས་ཡང་མཆོད་པའི་གི་སྤྲིན་བཟང་། དེ་ནས་ཚར་20་ནས་50། 50་ནས་དྲུག་ཅུ་གི་བར་དུ་འདྲ་དམིགས་པ་དང་བཅས། དམིགས་པ་རྒྱ་ཆེན་པོ་དང་བཅས་པའི་སྒོ་ནས་བསམ་ཚེ། མཐར་དགེ་བའི་རྩ་བ་དེ་གིས་རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་ཅེས་པའི་གི་དེ་སྨོན་ལམ་དང་། དེ་ནས་བདེན་ཚིག་ད་དཀོན་མཆོག་གསུམ་གྱི་བདེན་པའི་གི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་ ཅེས་པ་ལྟ་བུ་དང་། བླ་མེད་བླ་མའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་རྒྱལ་དང་། དགྲ་བཅོམ་བདེན་པའི་ཚིག་རྣམས་ཀྱིས། ཇི་ལྟར་སྨོན་བཞིན་འགྲུབ་པར་ཤོག་ཅེས་པ་ལྟ་བུ་གི་བདེན་ཚིག་དང་། དེ་ནས་སྨོན་ལམ་འགྲུབ་པའི་ཟམ་འདྲ་ཡིན་ན། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩ་དྲ་ཡ། ཨ་ཝ་བོ་དྷ་ན་སྭཱ་ཧཱ་ཞེས་པ་ལྟ་བུ་སྨོན་ལམ་འགྲུབ་པའི་གི་ཟམ་དེ་ཉི་མ་རེ་རེ་གི་ནང་དུ་ཚར་བརྒྱ་རེ་ཙམ་ད་གསུང་མཛད་པ་རེད་འདུག་ད་འདི་འདྲ་བའི་གི་ཁོང་གི་བཀའ་བཞེས་གི་མཛད་པ་འདི་ནི་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་གི་དེ་ནི་ཞལ་རྒྱུན་འཁྲུལ་བ་མེད་པ་སྡེ་དགེ་རིན་པོ་ཆེ་ལ་གསུངས། ད་སྡེ་དགེ་སྤྲུལ་སྐུ་དཀོན་མཆོག་རྣམ་རྒྱལ་གྱིས་དེ་ནི་ཡིག་ཆ་ཐོག་ལ་བཀོད་བཞག་པ་དེ་འདྲ་འདྲ་ཅིག་རེད་གི། ད་ཙི་ར་ཅིག་རྣམ་དཀར་དགེ་བ་ལ་བརྩོན་བསྡད་གི། ད་གང་ཟག་དེ་རྣམས་ལ་དེ་ནི་ཕན་པའི་གི་ཆེད་དུ་ཁོང་གིས་འདི་ལ་བཀོད་བཞག་པ་ཡིན་ཟེར་ན་རེད་གི། དེ་ནི་ང་རང་ཚོ་ཡིན་ན་ད། འོ་དེ་ནི་ཚོགས་བསགས་པའི་གི་སྐབས་སུ་ད། འོ་ཡོན་ཆབ་ཕུལ་ནི་འདྲ། དེ་བཞིན་དུ་ཚོགས་ཕུལ་ནི་འདྲ། དེ་ནི་དེ་བཞིན་དུ་ཡི་གེ་བརྒྱ་པ་འདོན་ནི་འདྲ། དེ་ནས་འོ་མར་མེ་ཕུལ་ནི་འདྲ། ཅི་དང་ཅི་བྱས་ན་ད་ང་རང་ཚོ་གི་མིག་དཔེ་ལྟ་ས་དེ་ནི་འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ། ད་ཁོང་རང་གི་མཛད་པ་དང་རྣམ་ཐར་ལ་ཡང་ལྟ། དེ་ནས་ཁོང་རང་གི་ཅི་འདྲ་མཛད་ཁོ་རང་ད་ཚོགས་བསགས་ཟེར། འདི་ཁྱད་པར་འབའ་ཟེར། ད་དེ་ཚོ་ལ་ཡང་ལྷ་གཞུང་འདྲ་བརྩིས་ནས་དེ་ནི་རང་རང་གི་ནུས་པ་ཆེ་ཡོད་ཆེ་ཡོད་ཀྱི་སྒོ་ནས་བླ་མ་ལེགས་པ་རིན་པོ་ཆེ་རྣམ་ཐར་དང་མཐུན་པ་ཅིག་རྣམ་ཐར་གྱི་ཆ་ཤས་ཙམ་རེ་ཐོན་པ་རེ་རེད་སོང་ན་ཡང་དེ་ནི་ཧ་ཅང་གི་དགོས་པ་ཆེན་པོ་དང་ཕན་ཡོན་ཆེན་པོ་ཡོད་པ་ཡིན་དུས། ད་རྒྱུ་མཚན་དེ་བས་ཟེར་ན་ད་རེས་རྣམ་ཐར་ཤེས་པའི་གི་དགོས་དོན་ཡང་དེ་འདྲ་འདྲ་ཅིག་རེད། དེ་ནི་དེ་ཡིན་དུས་ད་དེ་འདྲ་ཅིག་མ་འཆུག་ཞུ་རྒྱུ་དེ་རེད།